ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་སང་ལ་གོ་བདེ། ནམ་ལངས་ན་དོ་བདེ། ཐུགས་རྗེ་གནང་། བསམ་སྟངས་ཡག་པོ། དྲན་སྟངས་སྡུག་ཅག་ཆང་རང་གིས་བཏུང་དུས་མགོ་ན། ཆང་གཞན་གྱིས་བཏུང་དུས་སེམས་པ་ན། རྐང་པ་བཙུགས་ས་ལག་པས་གསོལ་ད། ཨ་བུ་ཧོལ་མཐུས་བཏུང་བ་མ་གཏོགས་ཨ་བུ་ཧ་ལ་རྒྱ་བ་མཐོང་མ་རེད། 2021། ལྟས་ངན་21་མ་ཆགས་པ་ཤོག་ཨ་རོ། What's up, YouTube people? Welcome back to my channel again. ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་བོད་ཀྱི་གཏམ་དཔེ་སྐོར་ལ་ཡ་ཆགས་ཀྱི་འདུག་སྤྱིར་བཏང་ནི་ང་རང་བོད་ཀྱི་གཏམ་དཔེ་ལ་ཡ་དགའ་བོ་ཞེ་དྲག་ཡོད། རྩ་བའི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད་བ། ཆ་ཚང་ཤེས་ཀྱི་མེད་དེ་ཡིན་པ་ནས་སྦྱང་ཡ་འབད་བརྩོན་བྱེད་ཀྱི་ཡོད། ནམ་ཞག་རྒྱུན་དུ་ང་རང་ཕ་མ་མཉམ་པོ་སྐད་བཤད་པའི་སྐབས་སུ་ཁོ་རང་ཚོ་གི་རྒྱུན་ལྡན་སྐད་ཆ་ནང་ལོགས་ལ་ཡ་བོད་ཀྱི་གཏམ་དཔེ་སྙིང་རྗེ་མོ་དེ་འདྲས་བཅུག་ཡོང་གི་རེད། སྐད་ཆ་དཀྱིལ་མ་ལ་ཡོད་རེད་བ། བསླབ་བྱ་རྒྱག་དུས་ཡིན་ནའི་རེད། བཀའ་བཀྱོན་བཏང་དུས་ཡིན་ནའི་རེད། ལམ་སྟོན་བྱེད་དུས་ཡིན་ནའི་རེད། གང་ལྟར་སྐད་ཆ་དཀྱིལ་མ་ལ་ཡ་གཏམ་དཔེ་བཅུག་བྱས་འདུག་བཤད་ཀྱི་ཁོ་རང་ཚོ་ལ་ཡ་ཡོན་ཏན་ཡག་པོ་ཅིག་ཡོད་རེད་བ། ངའི་པཱ་ལགས་ཡིན་ནའི་རེད། ངའི་རྨོ་མོ་ལགས་ཡིན་ནའི་རེད། རྩ་བའི་སློབ་གྲྭ་འགྲིམ་དེ་འདྲས་བྱེད་མྱོང་ཡོད་མ་རེད། ད་ཡིན་པ་ནས་ད་མི་ཚེ་ཉམས་མྱོང་ཁོ་རང་གི་ད་སྐད་ཆ་ནང་ལོགས་ལ་ཡ་གཏམ་དཔེ་བཅུག་བྱས་དེ་འདྲས་དཔེ་སྙིང་ལ་ཟུག་པོ་དེ་འདྲས་བཤད་ཡ་ཡོད་རེད་བ། འདི་ང་དཔེ་སྙིང་རྗེ་མོ་མཐོང་གི་ཡོད། ཨ་ནི་ང་རང་ཚོ་གཞོན་སྐྱེས་ནང་དེང་སང་འདུག་སེ་བལྟས་པ་ན་གཏམ་དཔེ་ད་ཕར་བཞག་ཞོར་སྐད་ཆ་དཀྱིལ་མ་ལ་གཏམ་དཔེ་བཅུག་ཡ་ད། འདི་མ་ཡིན་པ་གི་ད་ག་ལབ་དགོས་རེད། སྐད་ཁྱད་མཚར་པོ་དེ་འདྲས་དར་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན། ཉིན་གུང་རྒྱབ་ནས་སོབ་སོབ་བྱས་ནས་ཉལ་འགྲོ་འདུག་འདི་གཅིག་བྱས་རེད་བ། དེ་ནི་ག་ལབ་དགོས་རེད། ང་ལ་ཅ་ལག་སྤྲད་སོང་ལབ་ཡིན་ཞེས་འདི་གཅིག་བྱས། དེ་ནས་འདི་ཡོད་རེད་ག་ས། ང་ཤ་ཕ་ལས་སྨྱོན་པ་འདྲ་བོ་ཟ་ཡིན་ལབ་ཞོག་རྩ་བའི་ཡིན་ཡང་ཁོ་རང་ཚོ་གི་སྨྱོན་པ་ལབ་ཡ་འདི་རྩ་བའི་ཚིག་ཡག་སྐད་མ་རེད་བ། ཡིན་ནའི་ཁོ་རང་ཚོ་སྐད་ཆ་ནང་ལོགས་ལ་དོན་དག་འདི་ག་རེ་ལབ་ན་སྨྱོན་པ་ལབ་ན་ཡག་པོ་འདུག་ད་ཤ་ཕ་ལས་དཔེ་ཞིམ་པོ་ཟ་ཡིན་ལབ་ཞོག་ཡིན་ནའི་མར་བཤད་དུས་ཙམ་པ་ལ་ཡ་ཤ་ཕ་ལས་སྨྱོན་པ་འདྲ་བོ་ཟ་ཡིན་ལབ་ཞོག་ཡིན་འདྲའི་འགྲོ་གི་ད་ག་ལབ་དགོས་རེད། སྐད་ཆ་ཁྱད་མཚར་པོ་དེ་འདྲའི་དར་བསྡད་ཤག་རེད་བ། ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ། ཨ་ནི། དེ་སེམས་པ་སྒྲིམ་བྱས་དོ་སྣང་བྱེད་པ་ཡིན་ན། ང་རང་ཚོའི་བོད་ཀྱི་རིག་གནས་དམིགས་བསལ་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་དཔེ་ཕྱུག་པོ་རེད་དོ། ང་རང་ཡིན་ནའི་ཆ་ཚང་ཤེས་ཀྱི་མེད་རོ། ཡག་པོ་ཤེས་ཀྱི་མེད། ཡིན་པ་ཡིན་ནའི་སྦྱང་གི་ཡོད། དོ་སྣང་བྱེད་ཀྱི་ཡོད་རོ། ཨ་ནི་སྦྱངས་པ་ཡིན་ན་ཤེས་ཡ་འདུག་རོ། ཨ་ནི་རྒྱུན་ལྡན་གྱི་སོ་སོའི་འཚོ་བ་ནང་ལོགས་ལ་ཡ་བེད་སྤྱོད་བྱེད་པ་ཡིན་ན་གོམས་ཡ་འདུག་རོ། སྐད་ལབ་ཡ་དེ་གཅིག་པ་གཅིག་རྐྱང་རོ། གཏམ་དཔེ་དེ་ད་ག་རང་རོ། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་སྐད་ཆ་དཀྱིལ་མ་ལ་ཡ་གཏམ་དཔེ་བཤད་མཁན་མི་ཐོག་དེ་ད་ཕལ་ཆེར་ག་ལ་གང་འཚམ་རྫོགས་འགྲོ་གི་འདུག་ཨ་ནི་གཞོན་སྐྱེས་ནང་ལོགས་ལ་ཡ་ང་རང་ཚོ་དེ་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ག་ལེ་ག་ལེ་ད་བོད་ཀྱི་གཏམ་དཔེ་ལབ་དུས་ཙམ་པ་ལ་ཡ་ཡང་ཚོགས་པ་གཅིག་ཡང་མིན་ན་སྤྲུལ་པ་འདྲ་བོ་གཅིག་གིས་བདག་པོ་རྒྱག་དགོས་ཡ་ཁེ། ཨ་ནི་སྡིངས་ཆ་སྒང་ལ་འཁྲབ་སྟོན་བྱེད་ཡ་ཙམ་ཆགས་པ་ཡིན་ན། ཨ་ནི་སེམས་ཕམ་པོ་རེད་བ། བྱས་ཙང་དེ་རིང་གི་བརྙན་ཐུང་འདི་ང་རང་ཚོ་མཐོ་སློབ་ནང་ལོགས་ལ་ཡ་སློབ་ཕྲུག་དང་ལས་བྱེད་ཁག་ཅིག་གིས་ཨ་ནི་གཏམ་དཔེ་འགྲེམས་སྤེལ་བྱེད་ཀྱི་རེད། བྱས་ཙང་རྣམ་པ་ཚོ་འདིའི་བརྙན་ཐུང་འདི་སྤྲོ་བོ་ཡོང་ཡས་ཀྱི་རེ་བ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོའི་ངོས་ནས་བོད་ཀྱི་གཏམ་དཔེ་སྙིང་རྗེ་མོ་འདི་འདྲ་ཤེས་ཀྱི་ཡོད་ན། ཨ་ནི་དེ་ཟུར་ཆའི་ནང་ལོགས་ལ་ཡ་བྲིས་རོགས་བྱེད་རོགས། ང་རང་ཚོ་ཕར་ཚུར་སྦྱང་བཤད་བྱེད་ཡ་ཡོད་རེད་བ། ཨ་ནི་བརྙན་ཐུང་འདི་དགའ་བོ་བྱུང་བ་ཡིན་ན་ནི་དགའ་རྟགས་རྒྱག་རོགས། ཨ་ནི་ཁྱེད་རང་ཚོ་གལ་སྲིད་ངའི་བརྙན་ཐུང་འདི་ཐེངས་མ་དང་པོ་ལྟ་གི་ཡོད་ན་ནི་སབ་སི་ཀ་རའིབ་བྱས་ཏེ་མ་བརྗེད་པ་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། མགོ་ནས་གཞུག་གུ་བར་དུ་ལྷོད་ལྷོད་ངང་ནས་གཟིགས་རོགས་གནང་བྱས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། མི་ཡི་ལན་དུ་ཁྱི་ཡིས་བཤད། ཁྱི་ཡི་མཇུག་མ་ཚིག་ཁ་ལག་ག་ནས་ཟོས་ན་ཁྱད་པར་མེད། ཞིམ་པོ་ཡིན་ན་ཟ་རྒྱུ་ཡིན། མི་རྒན་ལ་ཁ་མང་ཟེར། ཁྱི་རྒན་ལ་སྐྱག་པ་མང་ཟེར། སྤུ་མེད་པའི་ཕག་པ་མཇུག་མ་མེད་པའི་ཁྱི་རྒན་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངེད་ཀྱི་ད་ལྟ་དྲ་ཐག་དེ་བརྒྱུད་ནས་ག་རེ་ཞུ་སྙིང་འདོད་ལབ་ན། ད་རྣམ་པ་ཚོ་ཧ་གོ་གི་རེད། གཏམ་མདུན་ལ་ཤོད། སྐྲ་ལོ་རྒྱབ་ལ་གཡུག་ལབ་ནི་ལབ་དོ། ད་ངས་སྐྲ་ལོ་རྒྱབ་ལ་གཡུག་ཡ་འགྲོ་ད་མི་འདུག་སྐྲ་ཡ། ད་ཡིན་པས་ན་ངས་གཏམ་འདི་ནི་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ཚོ་ལ་ཞུ་གི་ཡོད། ངེད་ཀྱིས་ག་རེ་ཞུ་སྙིང་འདོད་ལབ་ན། ང་ཚོ་རྣམ་པ་ཚོ་ཧ་གོ་གི་རེད། ང་རང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ནང་ལོགས་ལ་ཨ་ནི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་མང་པོ་ཅིག་ཡོད་རེད། དཔེར་ན་ཁ་དཔེ་གཏམ་དཔེ་གནའ་གཏམ་སྒྲུང་གཏམ་གབ་ཚིག་ལ་སོགས་པ་མང་པོ་ཞིག་ཡོད་རེད། འདི་ནང་ནས་ཨ་ནི་གཏམ་དཔེ་དེ་ཧ་ཅང་གི་སྒྱུ་རྩལ་རང་བཞིན་ལྡན་པ། ང་ཚོ་སྐད་ཆ་ག་དུས་བཤད་པ་ཡིན་ན་ད་ཨ་ནི་གཏམ་དཔེ་དང་མཉམ་དུ་འདྲེས་ནས་བཤད་པ་ཡིན་ན་སྐད་ཆ་དེ་ལ་སྐད་ཆ་དེ་གཟེངས་སུ་ཐོན་པ་དང་ཕར་ཕྱོགས་ཉན་པ་པོ་ལ་ཨ་ནི་གོ་བ་གཏིང་ཟབ་སྤྲད་ཐུབ་ཡ་གི་ ནུས་པ་དེ་ཡོད་ཙང་། བྱས་ཙང་ཨ་ནི་གཏམ་དཔེ་དེ་སྐད་ཆའི་རྩ་བ་དེ་གཏམ་དཔེ་ཡིན་ལབ་ནས་ཡང་བཤད་སྲོལ་ཡོད་རེད་ཡ། ད་ག་ནང་བཞིན་ང་ཚོ་གཏམ་ལ་དཔེ་མེད་ན་བཤད་དཀའ་ལ། ཇ་ལ་ཚྭ་མེད་ན་འཐུང་དཀའ་ལབ་ནས་ཞུ་སྲོལ་ཡོད་རེད་ཡ། དེ་ག་རེ་ཞུ་དགོས་ལབ་ན། ང་རང་ཚོ་སྐད་ཆ་བཤད་དུས་སྐབས་སུ་ཨ་ནི་དཔེ་ཅིག་མེད་པ་ཡིན་ན་ཨ་ནི་བཤད་དཀའ་གི་རེད་ལ། ཇ་ནང་ལ་ཚྭ་མེད་ན་ང་ཚོ་འཐུང་ཐུབ་ཀྱི་མ་རེད། འཐུང་ཡ་ལ་སྤྲོ་བ་ཡོད་མ་རེད། ཇ་དེ་ལ་འཐུང་ད་ཐུབ་ཀྱི་རེད། ཡིན་པ་ཡིན་ན་ང་ཚོ་ཇ་དེ་ཞིམ་པོ་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ང་ཚོ་ག་རེ་ལབ་ཀྱི་ལབ་ན། གཏམ་ལ་སོ་མེད་ཀྱང་མིའི་སྙིང་དུམ་བུར་གཏུབ་ཐུབ་རེད་ཟེར། འདི་ག་རེ་ཞུ་ལབ་ན། ང་ཚོ་གཏམ་དཔེ་གིས་མི་ལ་གོ་བ་སྤྲད་པ་ཡིན་ན་ཨ་ནི་གོ་བ་གཏིང་ཟབ་པ་སྟོན་ཐུབ་རེད་ཟེར། ཨ་ནི་ད་ག་ནང་བཞིན་ང་ཚོ་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཨ་ནི་སྐད་ཆ་བཤད་དུས་སྐབས་སུ་ཨ་ནི་མཉམ་དུ་མཉམ་དུ་གཏམ་དཔེ་དེ་འདྲས་བྲིས་ནས་བཤད་ཐུབ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ཨ་ནི་དེ་ཡང་ཁ་བཤད་ཕྱི་པོ་བ་ལག་ལེན་གསེར་གྱི་ཐིགས་པ་མ་ཡིན་པ་ཡང་ཁ་ཤས་འདུག་ཨ། ཁ་ནས་བཤད་དུས་ཉི་མ་ཤར་བ་འདྲ་བོ་དང་ལག་ལེན་བསྟར་ག་འགྲོ་དུས་དཔེ་དེ་མ་འགྲུབ་པ་འདྲ་བོ། དེ་འདྲས་མ་ཡིན་པ་བྱས། ཨ་ནི་སོ་སོ་གི་ག་དུས་ཡིན་ན་ཨ་ནི་སོ་སོ་གང་ཐུབ་ཐུབ་ཀྱི་ལག་ལེན་བསྟར་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ག་ནང་བཞིན་ད་བརྒྱ་བཤད་སྟོང་བཤད་བྱེད་ན་ཡང་ཐ་མ་དོན་གྱི་སྙིང་པོ་རེད་ལ། འོ་མ་བརྒྱ་དཀྲུག་སྟོང་དཀྲུག་བྱེད་ན་ཡང་ཐ་མ་ཐོན་རྒྱུ་དེ་མར་ར། དེ་འདྲ་ཡིན་པ་སོང་ཙང་ངའི་སྐད་ཆ་གི་དོན་གཙོ་བོ་དེ་ག་རེ་ལབ་ན། ང་ཚོ་བོད་ཀྱི་གཏམ་དཔེ་དེ་ཧ་ཅང་གི་སྒྱུ་རྩལ་རང་བཞིན་ཅིག་དང་། ཨ་ནི་སྐད་ཆའི་སྙིང་པོ་རྩ་བ་སྟོན་ས་དེ་ཡིན་པ་སོང་ཙང་། ཨ་ནི་བོད་ཀྱི་གཏམ་དཔེ་དེ་ག་དུས་ཡིན་ནའི་སོ་སོ་སྐད་ཆ་མཉམ་དུ་སྦྱར་ཐུབ་ནས་བཤད་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་གཏམ་བཤད་བཤད་དུས་དང་། ཨ་ནི་མི་མང་གི་མདུན་ལ་སྐད་ཆ་བཤད་དུས་སྐབས་སུ་ཨ་ནི་སྐད་ཆ་དང་དོན་དང་མཐུན་གྱི་མཐུན་གྱི་གཏམ་དཔེ་སྦྱར་ཐུབ་ན་ཨ་ནི་དཔེ་དམིགས་བསལ་རེད་བསམ་གྱི་འདུག་ཨ་ནི་ད་མཐའ་མ་དེ་ལ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་རྣམ་པ་ཚོ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཨ་ནི་སློབ་སྦྱོང་བྱེད་ཡོད་ན་འདྲ། ཆ་ཤས་ག་རེ་བྱེད་ཡོད་ན་འབད་བརྩོན་གནང་རོགས་གྱིས། ཨ་ནི་དེ་ཡང་ང་རང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་རེད། མྱི་ཚོ་སེམས་ཀྱིས་མ་བཟུང་ན་གཏི་མུག་ཉི་ཟླ་རྫོགས་མཐའ་མེད། བཟའ་ཚོ་སེམས་ཀྱིས་མ་བཟུང་ན་རྨུ་རུ་ཏོ་གང་གི་མེད་ལབ་ནས་ཡོད་རེད། དེ་ག་རེ་ལབ་དགོས་ལབ་ན། ང་ཚོ་སོ་སོས་སོ་སོ་གི་སྐྱིད་པོ་བཏང་ཡ་དེ་སོ་སོ་ཚོད་མ་ཟིན་ན་ག་དུས་ཡིན་ན་སྐྱིད་པོ་བསམ་ནས། ཨ་ནི་ང་ཚོ་ལས་ཀ་བྱ་བ་དངོས་གནས་དེ་བྱས་ལ་བར་ཆད་བཟོ་གི་རེད་ཟེར། དེ་འདྲ་ཡིན་ད་སྡུག་པོ་སྔོན་ལ་མ་མྱངས་ན་ང་ཚོ་སྐྱིད་པོ་ཅིག་ལ་ཐོབ་གི་མ་རེད། ཨ་ནི་བྱས་ཙང་སྔོན་ལ་ང་རང་ཚོ་དཀའ་ལས་རྒྱག་ཨ་ནི་དམིགས་བསལ་གྱི་ང་རང་ཚོ་སློབ་ཕྲུག་ཡིན་པའི་ཆ་ནས་ང་ཚོ་ཉིན་མོ་མི་འགྲོ་དང་མཚན་མོ་ཁྱི་འགྲོ་བྱེད་དགོས་རེད། དེ་ག་རེ་ལབ་དགོས་ལབ་ན། ཉིན་མོ་མྱི་དང་མཚན་མོ་ཁྱི་འགྲོ་བྱེད་དགོས་རེད་ལ། དེ་འདྲའི་དཀའ་ལས་རྒྱག་དགོས་རེད་ལབ་དགོས་རེད། ཡང་འབད་བརྩོན་བྱེད་དགོས་རེད། འབད་བརྩོན་བྱས་པ་ཡིན་ན་བརྩོན་འགྲུས་ཅན་གྱིས་ག་རེ་རྡོ་ལ་དབྱུག་གདོང་སྤེལ་ཡ་གི་ལུགས་སྲོལ་ཡོད་ར། བྱས་ཙང་ང་ཚོ་བརྩོན་འགྲུས་བྱེད་དགོས་རེད་ཟེར། ཨ་ནི་ད་ག་ནང་བཞིན་ང་ཚོ་སྔ་མོ་མི་དེ་ཚོ་ལབ་ཡི་ད། གང་ངོ་ཡིན་ངོ་མ་ཤེས་ན་འཇིག་རྟེན་འདི་ལ་སྐྱེས་པ་དེ་སྟོང་པ་རེད་ལབ་ནས་ལབ་དགོས། བྱས་ཙང་ང་ཚོ་གང་ངོ་ཡིན་ངོ་ཤེས་དགོས་རེད། ཡིན་པས་ན་ང་ཚོ་མི་དོན་དང་ལྡན་པ་ཅིག་ཆགས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་དགོས་རེད། ད་ག་ནང་བཞིན་མི་དེ་ཚོ་ང་ཚོ་གཏམ་ངན་ཁུར་ནས་འཇིག་རྟེན་ལས་འདས་པ་ལ། གཏམ་བཟང་གཅིག་ཁུར་ནས་དམྱལ་ལ་འགྲོ་ན་དགའ་ལབ་ནས་ལབ་ཡི་འདུག་དེ་ག་རེ་ལབ་ལབ་ན། སོ་སོ་གི་ལས་ཀ་ཡག་པོ་ཅིག་བྱེད་མ་ཐུབ་ན་ར་ནི་འཇིག་རྟེན་འདི་ལས་འདས་པ་སྙིང་པོ་མེད་པ་དེ་སྟོན་དགོས་རེད་ར། དེ་འདྲ་ཡིན་ཙང་ནི་སོ་སོའི་མི་ལུས་རིན་ཆེན་ཐོབ་ནི་གང་ངོ་ཡིན་ངོ་ཤེས་འདྲ་ཡིན་དུས་སྐབས་སུ་ཨ་ནི་ལས་ཀ་ཡག་པོ་བྱས་དེ་ཧ་ཅང་གལ་ཆེན་པོ་ཆགས་དགོས་རེད། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། རྟ་ཆུང་ལ་ཞོན་ཏེ་མི་ཆུང་ལ་སྐུལ་འདེད་ལས། ཨ་ནི་ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཆོས་རའི་པགས་གོང་ཡིན། རང་གིས་བཟོས་པའི་ཆང་དེ་ཞིམ་པོ་མེད་ན་འཐུང་རྒྱུ་ཡོད་རེད། ཡིན་ན་ཡང་ད་དེང་སང་ག་རེ་ལབ་ན། རང་གིས་བཟོས་པའི་ཆང་དེ་ཞིམ་པོ་མེད་ན་བཤད་ཡོད་རེད། ལྕང་མ་ང་རས་བཏབ་ཡིན། ལྕང་ཆུང་ང་རས་བཏབ་ཡིན། ལྕང་མའི་སི་ཏི་བ་ལ་སྡེ་དགེ་དཔོན་པོ་རེད་འདུག་ཁྱོད་ནི་ཕ་གིར་ལྟ་བ། ང་ནི་ཚུར་གིར་འགྲོ་བ། གཏམ་ཞིག་ལབ་དགོས་བསམ་བྱུང་། གཏམ་དག་ཆུ་ཡིས་ཁྱེར་སོང་། རྒྱ་ཡིག་ཐུག་བོད་ཚིག་ཐུག་ཟེར་བའི་གི་དཔེ་ལྟར། ད་སྔོན་མའི་གི་གཏམ་དཔེ་ཆགས་བསྡད་ཡོད་རེད་དེ། ད་ཡིན་ནའི་དེ་རིང་སང་ཡིན་ན་དུས་རབས་21་གི་ནང་ལ་ནི་བོད་པ་དེ་ཚོ་ཡང་ཚིག་ཐུག་ཡིན་མིན་ད་ཞེ་དྲག་ཧ་གོ་ཡ་མེད་ད། ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། ཕོ་གསར་གཏམ་འདོད་མ་བྱེད། རྟ་གསར་རྒྱུག་འདོད་མ་བྱེད། ཆུ་ཚོགས་པའི་སྣོད་ཡོད་ཀྱང་གཏམ་ཚོགས་པའི་སྣོད་མེད། ཆུང་བྱིས་པའི་དུས་སུ་རྩེད་རོགས་དང་ལུག་ལག་དུས་སུ་འབའ་རོགས། སྤྱང་དོག་པོ་གཟུགས་ཆུང་ནས་མ་ཤི། ཡིད་ཕུང་ནས་ཤི། ཨོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བོད་ཀྱི་གཏམ་དཔེའི་སྐོར་ལ་གཏམ་དཔེ་གསུམ་ཅིག་སྐྱོར་ཡ་ཡིན། ད་གཏམ་དཔེ་གསུམ་འདི་བརྗོད་གཞི་གཅིག་བྱས། ཡིན་ནའི་བརྗོད་གཞི་གཅིག་གི་ཐོག་ལ་ཡང་ང་ཚོ་མི་འདྲ་བ་དེ་འདྲའི་གསུམ་ཅིག་ད་དེ་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་ནམ་རྒྱུན་བེད་སྤྱོད་ཡོད་བསྡད་པ་ཅིག་དང་། ཨ་ནི་ཡང་ཅིག་ང་ཚོ་ནམ་རྒྱུན་ཉིན་རེའི་འཚོ་བའི་ཁྲོད་ནང་ལོགས་ལ་བེད་སྤྱོད་ཡོད་བསྡད་པ་དེ་འདྲའི་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་ཡི་ངའི་དཔེ་མཚོན་དེ་ཡི་ང་ཚོ་ཕྱི་དང་ནང་ཟེར་གྱི་ཡོད་ར། འོ་དེའི་ཐོག་ནས་ད་ང་རང་ཚོ་ ནང་ཟེར་དེ་ལ་ཡང་ང་རང་ཚོ་ཆེ་ཆུང་འདྲ་མ་འདྲ་ཡོང་གི་ར། ཚོགས་པ། ཁྱིམ་ཚང་། རྒྱལ་ཁབ། འོ་དེ་འདྲའི་འདྲ་མ་འདྲ་ཡོང་གི་ར། འོ་དེ་ལ་གོ་དགོས་པ་རེད། ད་ནམ་རྒྱུན་ང་རང་ཚོ་ཁ་བའི་ནང་ལོགས་ལ་ཨ་ནི་ཅིག་ཁ་ནང་བལྟས་གྲོད་པ་ཕྱི་བལྟས་ཟེར་ཞོར་ར། འོ་ད་འདི་ཡང་ང་ཚོ་དེང་སང་རྒྱུགས་ཆེན་པོ་ཅིག་ཡོད་རེད། གཅིག་དེ་རེད། གཉིས་དེ་སོ་སོའི་མགོ་ལ་ཨ་ནི་ཅིག་གཡག་རྒྱུག་པ་མ་མཐོང་བ་བྱས། ཨ་ནི་མིའི་དཔྲལ་ཀོ་སྒང་ལ་ཤིག་རྒྱུག་པ་མཐོང་གི་འདུག་ཟེར་ཞོར་ར། དེ་ཡང་ཅིག་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ཆེན་པོ་ཅིག་ཡོད་རེད། ཡང་མཚམས་མཚམས་ང་ཚོ་གི་སྤྱི་ཚོགས་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཅིག་ཁ་ལག་ནང་ལ་ཟས། སྒོ་ང་ཕྱི་ལ་བཏང་ཟེར་གྱི་ཡོད་རེད། འོ་དེ་ཚོ་ཡང་ང་རང་ཚོ་ནམ་རྒྱུན་ཅིག་སྤྱི་བཏང་གཏམ་དཔེ་ཟེར་དེ། སྐད་ཆ་བཤད་ཀྱི་བཤད་ཀྱི་ཨ་ནི་སྐབས་ཐོག་དེ་ཙམ་ཐུག་གི་ཐུག་གི་ལ་བྱ་བ་ཡིན་ན་དཔེ་སྙིང་རྗེ་པོ་རེད། ད་ཡང་ཁ་ཐུག་ཁ་ཐུག་འདུག་སེ་སྐྱོར་བཞག་ན་ད་དེ་འདྲའི་འདྲ་ཞིག་རེད་དེ། ཁོ་ཅིག་གཏམ་དཔེ་ཅིག་དང་སྦྲགས་ནས་ང་ཚོས་ནམ་རྒྱུན་གཏམ་བཤད་བྱེད་ཀྱི་ཡོད་ན་འདྲ་འདུག་བསླབ་བྱ་རྒྱག་གི་ཡོད་ན་འདྲ་འདུག་གང་དང་གང་ཡིན་ན་ནས་རྒྱུགས་ཆེན་པོ་བྱས། དེའི་ཐོག་ལ་ཡང་རྣམ་པ་ཚོ་ཅིག་གཏམ་དཔེ་དང་སྦྲགས་ནས་ཡང་བཀའ་མོལ་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཕན་ཚུན་དགྲ་ལ་བྱེད་རྒྱུ་རིག་པ་སེམས་ཡིན། གནམ་ལ་དུས་ཀྱི་ཞུ་བའི་ཨ་ཅེ་མགོ་ལ་ཕོག་སོང་། སེམས་པ་ཤོར་བ་མ་རེད། རླུང་རྟ་ཆག་པའི་རྟགས་རེད། ན་ནིང་ཐམས་ཅད་ཟ་ནིང་། ལྟ་ནིང་ཐམས་ཅད་འཇོན་ནིང་། ཟོག་ལྷ་འདྲ་བོ་ཅིག་ཡིན་ནས་བདག་པོ་གདོན་འདྲེ་འདྲ་བོ་ཅིག་དགོས་རེད། ཟོག་ཤ་བ་འདྲ་བོ་ཅིག་ཡིན་ནས་བདག་པོ་ཤ་ཁྱི་འདྲ་བོ་ཅིག་དགོས་རེད། རྟ་ལ་མ་ཞོན་གོང་ལ་སྒ་ལ་ལྕགས་ལྕགས་བྱེད་དང་། མནའ་མ་མ་སླེབས་གོང་ལ་ལྟག་ཤོག་ཡག་པོ་གནང་དང་ལ་རེད། གཏམ་སྙན་ཁྱེར་ནས་མི་ཡུལ་བལྟས་པ་ལས། གཏམ་བཟང་ཁྱེར་ནས་དམྱལ་བ་བལྟས་ན་དགའ་ཟེར། ད་འདི་དེ་ཇག་པ་འདི་ཚོ་ལ་འོ་རེད་མང་ཆེ་བ་ད་ཡོད། རི་མགོ་གཡང་མགོ་འགྲིམ་འགྲིམ་ཉིད། ཀ་སུ་ལ་སུ་བཤད་ཀྱི་མེད། ཇ་རྒྱ་ཆང་ཧམ་འཐུང་རྒྱག་རྒྱག་ཉིད། ཆང་སེར་མོ་སུ་འཐུང་བཤད་ཀྱི་མེད་ལབ་རེད། ད་འདི་ག་ལོག་ལ་ན་འདུག་གི། རི་མགོ་གཡང་མགོ་འདི་ཚོ་ལ་དེ་བྱས་འདུག་གི། ད་མི་དེ་ཚོ་ལ་ཀ་སུ་ལ་སུ་ལབ་ཡ་གི་གོམས་གཤིས་ཁྱོན་ནས་ཡོད་མ་ལ་བཤད་ཀྱི་མེད་ལབ་རེད་ད། ད་ཇག་པ་འདི་ཚོ་ཧོབ་ཐོབ་དེ་བཏུང་གི་འདུག་ཇ་ཧོབ་ཐོབ་ཧོབ་ཐོབ་ཧོབ་ཧོབ་བཏུང་འཕྲོ་བྱེད་ཀྱི་འདུག་འོ་དེ་ཚོ་གི་ཆང་སེར་མོ་སུ་འཐུང་བཤད་ཀྱི་མེད་ལབ་ན། ག་ལེ་ག་ལེ་ཆང་ག་ལེ་ག་ལེ་བཏུང་ཡ་ཞིག་འདུག་དེ་འདྲ་གོམས་གཤིས་ཁྱོན་ནས་མེད་ལབ་རེད་ད། ཇག་པ་རང་གི་འདི་འགྲོ་སྟངས་དེ་ཐག་འགྲོ་ཐག་བྱས་དེ་དེ་ཡིན་ལབ། ཡ་རབས་མ་རབས་སྤྱོད་པས་ཤེས། ཡ་རབས་ཆགས་པའི་ཞེ་འདོད་ཀྱིས། མ་རབས་མི་དང་འགྲོགས་པ་གཅེས། བསྟོད་པ་ལྷ་དང་མཉམ་ན་ཡང་། ཀུན་སྤྱོད་མི་དང་མཐུན་དགོས། མི་ལ་གནོད་པའི་གཏམ་མ་བཤད། རང་ལ་གནོད་པའི་ཟས་མ་ཟ། ཁ་ཚད་ཚད་པགས་པའི་འགྲོ་ལུགས་རེད། དགའ་མ་དགའ་སེམས་ཀྱི་གཏིང་ན་ཡོད་རེད། འདི་ནི་ག་རེ་ཡོད་རེད་ཟེར་ན། ཁའི་བོང་གུ་ཁྱེར་ཏེ་རྒྱ་ལམ་སྐེད་པ་ན་དགོས་མ་རེད། ཕོ་རྒོད་པ་ལས་གཉིད་སྐྱིད། སྐྱིད་སྡུག་ཞུ་ས་དཔོན་པོ་རེད། གྱོང་སྡུག་ཞུ་ས་ཕ་མ་རེད། དཀའ་ལས་རང་གིས་རྒྱག་པ། ལོངས་སྤྱོད་མིས་བཏང་བ། སྐྱག་རྫུན་མང་པོ་བཤད་ནི་ཤེས། སྐྱག་རྫུན་ཉུང་ཉུང་བཤད་ནི་ཤེས། ང་ཁྱད་མི་འདུག་ཁྱོད་ལ་སུས་ཤེས་ནི་ཤེས། རྟ་ཕོ་རྒྱུག་གི་ཡོད་ན་བྱང་ཐང་འཛོལ་ཡ་མེད། ཀླད་པ་ཡིན་ན་དཀྲུག་རྒྱབ་ལ་ཙི་ཙི་འདྲ་བོ་བཤད་མ་དེ། འཇོན་ཐང་ཡིན་ན་སྟག་གཟིག་འདྲ་བོ་མདུན་ལ་ཐོན་ནས་ཤོག What's up? ང་ཚོ་མངའ་རིས་ལ་གཏམ་དཔེ་བཤད་གྲྭ་མང་པོ་རེད། གཏམ་དཔེ་གཅིག་གཉིས་ཞུ་གི་ཡིན། བྱ། ཁོ་འགྲོ་འགྲོ་བྱ་གར་འཕུར་ལ་མ་ལྟ། བྱ་གར་བབས་ལ་ལྟོས་ཟེར་ར་ཡ། ད་གཉིས་པ་དེ། ཁ་བ་གོ་ལ་བབས་ན་ཟེར་བ། ངོ་ཚ་མགོ་ལ་འོང་ཟེར་རེད་ད། འོ་འདུག་ཟེར་དེ་རྟ་ཕོ་ལ་རྒྱུག་ཤེས་ཡོད་ན་བྱང་ཐང་སྟོང་པ་ལ་ཤན་ཤེས་ཡོད་ཟེར་ར་ཡང་ད། ད་ཕྱི་ཆར་པའི་ཆར་ཐག་ཆོད་ཀྱང་ནང་ཐིགས་པའི་ཐིགས་ཐག་ཆོད་མེད་ད་ཟེར་ར་ཡང་། འཁྱག་རོམ་མགོ་ནས་བཤིག་ཟེར་ད། འཁྱག་རོམ་མཐའ་ནས་འཐོར་ཟེར་གི་རེད། དྲོད་འཇམ་ལུ་གུའི་རྩ་རུ་དེ་བཀབ་ན་མ་དྲན། བཤུས་ན་དྲན་ཟེར་གི་རེད། ད་མི་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། བཞག་ན་ཞབས་ར་ཡོད་པ། བཟུང་ན་ལུང་ཐག་ཡོད་པ་ཅིག་དགོས་རེད་ཟེར། What's up ཟེར་འདི་ལ་ད། ད། ཕ་རུ་དཀར་པོ་དུང་འདྲ་ལ། དུང་ལ་བ་སོ་མ་འདྲེས་ཡོད། མ་རུ་སྔོན་མོ་གཡུ་འདྲ་ལ། གཡུ་ལ་དྲི་མ་མ་འབྱར་ཡོད། ཉི་ཤར་མགོ་བོ་ཟིང་ཟིང་ཨེ་འགྱང་ར་ད་དགའ་རྒྱུ་མི་འདུག་ཕོ་རབ་ལྕགས་ཁའི་ཁྲོལ་ཁྲོལ་ཨེ་འགྱང་ར་ད་དགའ་རྒྱུ་མི་འདུག་ཟེར་རེད། ད་ཡོད་པོ་ཨ་ཡ་སྤྲད་དེ་ལེ། What's up? ཐང་བདེ་མོ་དེ་ག་ལ་རྟ་ཞིག་རྒྱུགས། དེ་མ་གཏོགས་ན་ཁྱོད་ཞ་ར་རེད། རི་མཐོན་པོ་ག་ལ་འཛེགས་ནས་སྐད་ཞིག་རྒྱག་ཡིན། དེ་མ་གོ་ན་ཁྱོད་འོན་པ་ཡིན། གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ལ་ལྟ་བའི་མེ་ལོང་དགོས། ཁ་རི་བི་རང་ཡག་པོ་མི་འདུག་ཞེ་པའི་ཁ་ནས་མ་བཤད་ན་སློབ་དཔོན་ཁོག་པའི་ནང་དུ་འགྱེལ་ལ་དེ་རེད། ཁ་ཤས་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། སྲིད་ས་འོག་ལ་ཡོད། དབུ་ནམ་མཁའ་ལ་ཤར། རྟ་ཆུང་ས་ལ་བ་ཆུང་བ་སྐེ་ཚིག་བི། བཞིན་དུ་དྲང་དགོས། བཀའ་དོན་བཞིན་དུ་བསྟན་དགོས། ཀྱག་ཀྱོག་གི་ལམ་མ་འགྲིམ་ན་རྩ་རིའི་གནས་ཆེན་བསྐོར་མི་ཐུབ། དཀའ་བའི་ལས་ཤིག་མ་བྱས་ན་ཞིམ་པའི་ཟས་ཤིག་ག་ལ་རག་དཀའ་ལས་སྔོན་དུ་བརྒྱབ། སྐྱིད་པོ་རྗེས་ལ་གཏོང་། ཁ་ལག་ཟ་འདོད་ན་ལག་པས་ལས་ཀ་བྱོས། ན་ན་ལྕེ་ལ་བདག་པོ་མ་བརྒྱབ་ན། རི་རིའི་དབུ་ལ་ར་ཡོང་། རི་དེ་རང་ང་རང་ངོས་ཉི་མ་ཤར་ས་མ་རེད། ཨ་ཅག་རང་ང་རང་ངོས་སེམས་པ་ཤོར་ས་མ་རེད། མི་མང་པོ་དཔེ་འདི་འདུག་ཡོད་པ་རེད་ཟེར་མ། ཤ་ཚ་བའི་གཏམ་ལ་སྙན་པོ་མེད། ཨ་ནི་ག་ལ་མེད་པས་ཅོ་ག་ལ་མོ་ནད་མེད་ལ། མཁྲིས་པ་མེད་ལ་ཞིམ་པོ་མེད་ར། ཨ་ག་ག་ལ་ག་ལ་ཧོན་ལོ། ཤ་ཚ་བའི་གཏམ་ལ་སྙན་པོ་མེད་ར། ཨ་ནི། ནད་མཁྲིས་པ། ནད་མཁྲིས་པ་མེད་ལ་ཞིམ་པོ་མེད། ག་ལ་ཧ་དེ་རེད།